འོ་ལགས་སོ། ད་འཛམ་གླིང་གི་ཡུལ་གྲུ་གང་ས་ན་བཞུགས་པའི་གི་བོད་གངས་ཅན་པའི་བོད་རིགས་སྤུན་ཟླ་ཚང་མ་ལ། ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་གཟའ་རི་ཉི་མ་ཡིན། ང་བསྡད་ས་དབྱིན་ཇི་ལུང་པ་ནས་ཡོད། ད་ལྟ་འདི་ནས་མར་འཆམ་འཆམ་གྱིས་ཡོང་ནས། རྩྭ་ཐང་སྐྱིད་པོ་ཞེ་པོ་ཅིག་འདུག་འདི་ནས་ལྷོད་ལྷོད་ཀྱིས་བསྡད་ཞོར་རེ། ཡང་རང་རེའི་སྤྱི་ཚོགས་ནང་ལ་བསམ་བློ་ཅིག་འཁོར་སོང་ཨ། དེ་འཁོར་ཡོང་དུས་ཡང་བསམ་བློ་ནང་ནས་ཚོར་བ་གཅིག་གཉིས་ཅིག་སླེབས་ཡོང་གི་འདུག་དེ་ཞིག་འགོག་ཐབས་མེད་པ་འདྲ་བོ་ཅིག་ཆགས་འདུག་དེ་ཡིན་དུས་ཚོར་བ་དེ་ཚོ་ཡར་མ་སོང་གོང་ནས། སོ་སོ་དང་བློ་རིག་མཐུན་པའི་རང་རེའི་སྤུན་ཟླ་རྣམས་ལ་དེ་མོ་འཇིགས་སྐུལ་ཞིག་བྱ་ཐུབ་ན་འདྲ་བོ་དེ་འདྲ་ཅིག་ཚོར་བ་ཅིག་སླེབས་སོང་། དེ་ཡིན་དུས་ད་ལྟ་ང་འདི་ནས་ཆུ་ཚོད་ཅིག་བཏང་ནས་སྐད་ཆ་བཤད་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ཟེར་བ་ན། ད་ང་མི་ས་ཞེ་པོ་ཅང་ཡོད་མ་རེད་ད། ད་ཅི་འདྲ་མི་འདྲ་བསྐུར་ནས་མང་མང་ཞིག་ཞེ་པོ་ཅང་ཡོད་མ་རེད། ཡིན་ན་ཡང་སོ་སོས་ཞུ་འདོད་པ་དེ་ག་ཡིན་ཟེར་ན། སོ་སོའི་བསམ་བློ་ནང་ནས་ཀུན་སློང་གཙང་མའི་ཐོག་ནས་ལྷག་བསམ་རྣམ་དག་ཅིག་ཕན་ན་བསམ་པའི་རེ་བ་དང་དེ་ཚོའི་སྒང་ནས་ཅིག་ཞུ་གི་ཡོད་རེད། དེ་ཡིན་དུས་རང་རེའི་སྤུན་ཟླ་ཡིན་ན་དངོས་གནས་ང་ཚོ་ལྷག་བསམ་རྣམ་དག་གིས་མཐའ་གཉིས་སུ་མ་ལྷུང་བའི་སྒོ་ནས་རེ་སྐུལ་ཞུ་མཁན་འདི་ཚོའི་རིགས་ལ་དུས་སུ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ང་རང་ཡིན་ན་དོ་སྣང་ཞུ་གི་ཡོད། དེ་ཡིན་དུས་ད་དེ་རིང་འདི་ནས་ངས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ན། ད་ང་ཚོ་འོས་བསྡུ་ཆེན་པོ་མཇུག་གྲུབ་ཚར་བ་རེད། དེ་མ་ཟད་ད་འོས་མི་གསར་བ་དེ་ཚོ་ད་ཡར་ལ་ཕེབས་དང་ཕེབས་བཞིན་པའི་སྒང་རེད། དེ་དང་དེ་འཚམ་པའི་སྤྱི་ཚོགས་ཡོངས་ཀྱི་ཟང་ངེ་ཟིང་ངེ་འདྲ་བོ་དང་། རྙོག་འཛིང་ཅན་གྱི་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་གཞི་རྩའི་ཆ་ནས་ད་ཆོས་ཉིད་འདྲ་བོ་ཕལ་ཆེར་ཅིག་ཡིན་ས་རེད། ད་འཛམ་གླིང་གི་གཞི་རྩའི་གི་ད་འོས་བསྡུ་ཆེན་པོ་དེ་ཚོའི་སྐབས་ལ་ཕར་བསམ་བློ་གཏོང་བ་ཡིན་ན་དེ་འདྲ་བོ་འདྲ་བོ་ཅིག་རེད་འདུག་ད་ཡིན་ན་ཡང་ད་ང་ཚོ་བོད་པ་ཟེར་ཡ་འདི་ལ་ད་མི་སེར་ཤོས་ཀྱི་འཛམ་གླིང་ཡུལ་གྲུ་གཞན་པ་དང་མ་བསྡུར་བའི་མ་འདྲ་བའི་གི་མི་སེར་ཤོས་ད་ག་རེ་ཟེར་དགོས། འགན་ཆེན་པོ་ཅིག་ཡོད་ཀྱི་ཡོད་རེད། འགན་ཡོད་པ་དེ་ཡང་ཅིག་ད་ཅིག་ག་རེ་ཟེར་དགོས། མི་རེ་གཉིས་ཤིག་གིས་ཅིག་ཨུ་ཚུགས་བརྒྱབ་པ་ཙམ་མ་ཡིན་པ། ང་ཚོ་ཚང་མས་དཔུང་བ་མཉམ་གཤིབ་ཀྱི་སྒང་ནས་དེར་སོ་སོའི་འགན་དེ་འབྲི་ཐུབ་པ་ཞུ་དགོས་པ་རེད་མ་གཏོགས་གི། ད་མི་གཅིག་གཉིས་ཤིག་གིས་ཆི་མོ་ཞིག་རྒྱག་རུང་། དཀའ་ལས་ཆི་མོ་རྒྱག་རུང་དེ་ཕན་ཐོགས་མེད་པ་དེ་ཁ་གསལ་བོ་རེད། དེ་ཡིན་དུས་ད་ལྟ་དེ་དང་སྦྲགས་ནས་སོ་སོའི་རེ་སྐུལ་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ད་རེ་སྐུལ་དེ་གང་ཡིན་ཟེར་ན། ད་ང་ཚོའི་མཐུན་ལམ་ཟེར་ཡ་དེ་རེད། ད་ངས་བལྟས་ན་ཡང་དེ་སྐོར་བཤད་ཀྱི་རེད། ཐ་ན་སོ་སོའི་གྲོགས་པོ་ལ་སོགས་པ་ལ་དེ་སྐོར་ལ་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། སོ་སོ་ལྟ་བུ་ཡིན་ན་ང་ཚོ་ལས་ཀ་ཞིག་ལས་ན་དེ་རེད། ཁྱིམ་ཚང་ཞིག་སྐྱོང་དགོས་པ་ཡིན་ན་དེ་རེད། མཐུན་ལམ་མེད་པ་ཡིན་ན་དེ་ན་ཡང་འགྲིག་ཐབས་མེད་པ་དེ་དངོས་ཡོད་གནས་ཚུལ་རེད། ལོ་རྒྱུས་ཀྱི་ཁ་ཚ་ཚ་རེད། དེ་ཡིན་དུས་ང་ཚོ་ལྷག་པར་དུ་མི་རིགས་གཅིག་གི་འཐབ་རྩོད་བྱེད་མཁན་གྱི་སྤྱི་ཚོགས་གཅིག་ལ་མཚོན་པ་ཡིན་ན། ད་མཐུན་ལམ་ཟེར་ཡ་དེ་སྲོག་ཤིང་ལྟ་བུ་ཅིག་ཆགས་བསྡད་ཡོད་རེད་ད། མཐུན་ལམ་མེད་པ་ཡིན་ན་ང་ཚོ་འཐབ་རྩོད་ཀྱི་ངོ་བོ་བལྟས་ན་ཡང་མི་འགྲིག་པ་དེ་ད་བཤད་མ་དགོས་པ་རེད་ད། མཐུན་ལམ་མེད་པའི་སྤྱི་ཚོགས་ཤིག་དུས་ནམ་ཡང་བྱ་བ་གང་ཡང་འགྲུབ་མི་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད། དེ་སྤྱི་ཡོངས་ཀྱི་འཛམ་གླིང་གི་ལོ་རྒྱུས་ལ་བལྟས་པ་ན་ཁ་གྲག་ཚ་རེད། བོད་རང་ཉིད་ཀྱི་ལོ་རྒྱུས་ལ་བལྟས་པ་ན་ད་ཁ་ཚ་ཁ་འདྲ་བོ་གྲག་ཚ་རེད། དེ་ཡིན་དུས་ང་ཚོས་འདས་ཟིན་པའི་ལོ་རྒྱུས་ལ་ཕར་ག་རེ་ཙི་ག་ཟིག་སྦྱོང་བ་འདྲ་བོ་བྱས་ནས། ང་ཚོ་ད་ལྟ་ངི་འདི་ནས་ལྷག་བསྡད་པའི་གི་བོད་གངས་ཅན་པའི་གི་རྩ་དོན་འདིའི་སྒང་ལ་ངེས་པ་དེ་ཤེས་རྒྱག་དགོས་འདུག་ད་དངོས་གནས་དྲང་གནས་ཆུ་ཚོད་འདྲ་བོ་རན་བསྡད་ཡོད་གི། སོ་སོ་བསམ་བློ་འདི་འདྲས་ཀྱི་བཏང་བ་ཡིན་ན་དངོས་གནས་ཉེན་ཁ་ཚ་བོ་རེད། ཛ་དྲག་པོ་རེད། དེ་ཡིན་དུས་ང་ཚོ་དེ་སྤྱི་ཚོགས་ཆུང་ཆུང་སྤྱི་ཁོག་ཆུང་ཆུང་དེའི་ནང་ནས་ཁམས་དང་ཨ་མདོ་ཟེར་ཡ་ད་དབུས་གཙང་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཕར་འཐེན་ཚུར་འཐེན་འདྲ་བོ་བྱེད་མ་བསྡད་པ། ད་ང་ཚོ་ཚང་མས་དངོས་གནས་དྲང་གནས་སོ་སོ་བོད་གངས་ཅན་པའི་བཙན་པོ་གི་གདུང་རྒྱུད་ཅིག་ཡིན་པ། བཙན་པོ་གི་ཁྲག་རྒྱུད་དེ་སོ་སོའི་སྙིང་ཁོང་ན་བཞུར་དང་བཞུར་བཞིན་པའི་གང་ཟག་ཅིག་ཡིན་པ་ངོས་ཟིན་པའི་ཐོག་ནས། ང་ཚོས་ཆོལ་ཁ་གསུམ་པོ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ནུས་པ་ཅིག་ཡིན་ན་ད་ནུས་པ་གཏོང་ཚད་རེད། གལ་སྲིད་ང་ཚོ་ད་ལྟ་མུ་མཐུད་ནས་འདི་འདྲས་ཀྱི་ནས་ད་ཁྱོད་ཁ་དང་ངའི་སྣ་ཟེར་ནས་ཅིག་རྩོད་བསྡད་པ་ཡིན་ན། ད་གྱོང་རག་ས་དེ་ང་ཚོ་ད་གཞིས་ལུས་མི་མང་ལ་གྱོང་རག་གི་ཡོད་རེད། ད་ང་ཚོ་ཚང་མ་འཛམ་གླིང་སྤྱི་ཡོངས་ནས་རང་དབང་ལུང་པའི་སྤྱི་ཚོགས་ནང་ནས་གུ་ཡངས་རེད། སོ་སོ་གི་འཚོ་བ་འདྲ་བོ་རོལ་ནས་དཀའ་ངལ་མི་སེར་འཕྲད་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་འདི་ནས་བཙན་བྱོལ་ལུང་པ་ཡོང་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལ་ཐུག་བསྡད་ཡོད་རེད། འདི་མི་ཡུལ་ལུང་པ་གཅིག་ནས་ང་ཚོ་འདི་ནས་འཁྱམས་འདུག་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ང་ཚོ་བཙན་བྱོལ་གཞུང་ཟེར་ཡ་འདི་ལ་མ་གི་དཀའ་ལས་དཀའ་ཚེགས་དེ་འདྲས་ཅིག་བརྒྱབ་ནས་གཞུང་འདི་འདྲས་ག་རེ་སྒྲིག་འཛུགས་འདྲ་བོ་འདི་འདྲས་ང་ཚོ་འཛུགས་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་ལྟ་བུའི་ཁ་ཁྱེར་སོ་སོའི་ཕ་ཡུལ་ལ་ཕར་ཆིབས་བསྒྱུར་གནང་མ་ཐུབ་པའི་མི་ཡུལ་ལུང་པ་ནས་འདི་འདྲས་ཀྱི་དངོས་གནས་དྲང་གནས་ལོ་ངོ་70་ལྷག་ཙམ་གྱི་འདི་འདྲས་ཀྱི་འདི་བཞུགས་དགོས་ཤེས་རྒྱུ་རྐྱེན་ཚོ་གང་ལ་ཐུག་བསྡད་ཡོད་རེད། ང་ཚོ་གཞིས་ལུས་མི་མང་ནང་ལ་ཕར་བསམ་བློ་བཏང་བ་ཡིན་ན། ང་ཚོ་རང་ལུས་མེར་སྲེག་གཏོང་མཁན་གྱི་མི་150་ལྷག་བྱུང་ཡོད་རེད། དེ་ཚོ་ཚང་མ་གི་ཚེ་སྲོག་དེ་གང་སར་གནས་བསྡད་ཡོད་རེད། ཁོ་ཚོའི་ཚེ་སྲོག་གི་དམིགས་ཡུལ་དེ་གང་སར་ནས་འཁྱམས་བསྡད་ཡོད་རེད། འདི་ཚོའི་སྐོར་ལ་ང་ཚོ་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་འདུག་འདི་ཚོའི་སྐོར་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་ཆོས་ལུགས་དང་ཆོལ་ཁ་གི་འཐེན་འཁྱེར་དེ་ཚོ་ད་དཔེ་དོན་དག་ཆུང་ཆུང་རེད། མི་དགོས་ས་རེད། ངས་དངོས་གནས་དྲང་གནས་བཤད་ཀྱི་ཡོད། ད་མི་དགོས་ས་རེད། ཨོ་དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ཚུར་བོད་གངས་ཅན་པའི་ཁྲག་རྒྱུན་ཡོད་མཁན་ཅིག་ཡིན་པ་ཡིན་ན། ད་དེ་རིང་ནས་ངེས་པར་དུ་ང་ཚོ་གི་སོ་སོའི་ག་རེ་ལག་པའི་ནང་སེམས་བཞག་ནས། ང་ཚོ་ནང་ཁུལ་གཅིག་གི་སྤུན་ཟླ་དང་། ཨ་ནི་མང་ཧྲང་གི་འདུ་ཤེས་དེ་བཟུང་འཛིན་བཞིན་པའི་སྒང་ནས་ང་ཚོ་བོད་ཀྱི་འཐབ་རྩོད་འདི་རྩོད་དགོས་པ་ཅིག་རེད། དེ་མ་བྱས་པ་ཡིན་ན་ད་ང་ཚོ་འདི་ནས་ལོ་བརྒྱ་ཆ་ཉིས་ཕྲག་ག་རེ་བསྡད་པ་ཡིན་ན་ང་ཚོ་འགྲིག་རྒྱུ་མེད་པ་དེ་ད་དངོས་ཡོད་གནས་ཚུལ་རེད། དེ་ང་ཚོ་བཤད་མ་དགོས་པ་དེ་རེད། ད་སྔ་མ་ལོ་རྒྱུས་དེ་ཚོ་ལ་ཕར་བལྟས་སོང་བ་ན་ད་ཆེན་པོ་ཆེན་པོ་འགྲོ་དགོས་ཀྱི་ཡོད་མ་རེད། ད་ག་རེ་ཟེར་དགོས། དོན་ཚན་འདྲ་བོ་རྒྱག་གི་རྒྱག་གི་ཅིག་སོང་བ་ཡིན་ན། སྔ་མ་ད་Roman Empire་རེད། Roman Empire་གི་དེ་འདྲའི་ཅིག་གི་མི་རིགས་སྟོབས་ཆེན་པོ་ཆགས་དགོས་ཀྱི་རྐྱེན་གཙོ་དེ་ག་རེད། གཙོ་དེ་ཆིག་སྒྲིལ་རེད། དེའི་གཞུག་ནས་ཁོ་ཚོ་ཐོབ་དགོས་ཡ་ག་རེད་ཟེར་ན་ཆིག་སྒྲིལ་ཐོབ་སོང་ཡོད་རེད། ཡུ་རོབ་ལུང་པ་ཡིན་ན་ད་ག་ནང་བཞིན་རེད། ཡུ་རོབ་དང་ཨ་ནི་དབྱིན་ཇི་དེ་ཚོ། ལྷག་པར་དུ་ང་ཚོ་བསྡད་ས་ལྟ་བུ་ཡིན་ཁ་ཆེ་སྔ་མ་ལྟ་བུ་ཡིན་ཁ་དབྱིན་ཇི་གི་ཆིག་སྒྲིལ་མཐུན་ལམ་དུ་མི་རིགས་རིང་ལུགས་ཀྱི་ལྟ་བ། མི་རིགས་རིང་ལུགས་ཀྱི་ད་ཆི་རེད་ཟེར་གོ་དེ་དང་ཞེན་འདྲ་བོ་དེ་ཚོ་ད་ཧང་སང་ཡིན་གྱི་ཡོད་རེད་ད། དེ་རྒྱུ་རྐྱེན་ལ་བརྟེན་ཏེ་དབྱིན་ཇི་ཟེར་ཡ་དེ་དེ་འདྲའི་གི་ག་རེ་ཟེར་གོ་མི་རིགས་ཚང་མས་བརླག་མི་ཁེལ་ཁ་ཅིག་ཆགས་སོང་ཡོད་རེད། དེའི་གཞུག་ནས་ཡང་ཐོབ་སོང་ཡོད་རེད། ཚང་མ་དེ་ལོ་རྒྱུས་གང་ལ་ཆོས་ལུགས་ཀྱི་ད་འདི་ག་རེ་ཡེ་ཤུ་ཆོས་ལུགས་དེ་ཚོ་གི་ངོ་མ་གི་ནུས་པ་དང་དེང་སང་ནུས་པ་མེད་དགོས་ཀྱི་རྐྱེན་གང་ལ་དེ་བསྡུ་སོང་ན། གཅིག་ནས་སྤྱི་ཚོགས་འགྱུར་བ་རེད། གཉིས་ནས་ད་སོ་སོ་ནང་ཁུལ་གྱི་མཐུན་ལམ་དེ་ག་རེ་བརླག་སོང་ཡོད་ཀྱི་རྐྱེན་དེ་རེད་འདུག་ཨ་ནི་ང་ཚོ་མི་རིགས་ལ་མཚོན་པ་ན་ད་ག་ནང་བཞིན་རེད། ངོ་མ་བཙན་པོའི་སྐབས་ནས་ང་ཚོ་བོད་ད་དངོས་གནས་དྲང་གནས་འཛམ་གླིང་ལ་ངོ་དང་ངོ་ཆོད་པ་དེ་བཙན་པོ་མེས་པོ་རྣམ་གསུམ་སྐབས་ཀྱི་ད་ག་རེ་ཟེར་དགོས། དུས་རབས་དེ་རེད། དུས་རབས་བདུན་པ་དང་བརྒྱད་པའི་ནང་དེ་རེད། ད་དུས་རབས་བདུན་པ་དང་བརྒྱད་པའི་གི་ལོ་རྒྱུས་དེ་ཚོ་ལ་ཕར་ཅིག་གཟིགས་ཐུབ་པ་ཡིན་ན། ད་དེ་སྐབས་གཙོ་བོ་དེ་ང་ཚོ་སྙིང་སྟོབས་ཡོད་དགོས་ག་རེ་རེད། ང་ཚོ་མི་རིགས་དངོས་གནས་དྲང་གནས་དཔའ་དྲག་ཤོས་རེད། ཅིག་ག་རེ་ཟེར་དགོས། རྣམ་དཔྱོད་ལྡན་པའི་མི་རིགས་ཅིག་ཡིན་པའི་རྒྱུ་མཚན་ཨེ་རེད། ཡང་མིན་ན་ང་ཚོ་མི་འབོར་མང་དྲགས་པའི་རྒྱུ་མཚན་ཨེ་རེད། རྩ་བ་ཉིད་ནས་མ་རེད། རྒྱུ་མཚན་གང་ཟེར་ན། རྒྱུ་མཚན་གསུམ་ཡོད་རེད། གཅིག་དེ་ག་རེ་ཟེར་ན། ང་ཚོ་དངོས་གནས་དྲང་གནས་རང་ཚུགས་བརྟན་པོ། ལག་ཤེས་ཅན་གྱི་མི་རིགས་ཅིག་ཡིན་པ། གཉིས་ནས་ཆིག་སྒྲིལ་དང་སྤུན་ཟླ་ནང་ཁུལ་ཧ་ཅང་མཐུན་ལམ་བརྟན་པོ་ཡོད་པ། གསུམ་ནས་ད་དངོས་གནས་དྲང་གནས་སོ་སོའི་དགྲ་བོའི་ཆེད་དུ། སོ་སོ་གི་མི་རིགས་ཆེད་དུ་སོ་སོའི་དགྲ་བོ་ལ་ག་རེ་གྱི་ཁ་གཏད་བཅག་དགོས་ན་བཅག་ཐུབ་མཁན། གདེང་ཚོད་ཡོད་མཁན། དེ་ཡིན་པའི་རྒྱུ་རྐྱེན་ལ་བརྟེན་ནས་དེ་འདྲ་ཅིག་ང་ཚོ་སྐད་གྲགས་ཅན་གྱི་དུས་རབས་དེའི་ནང་ནས་མི་རིགས་ཅིག་ཆགས་སོང་ཡོད། ཨོ་དེ་ང་ཚོ་དེ་ཚང་མ་དེ་ང་ཚོ་ལོ་རྒྱུས་ནང་ནས་གསལ་བོ་རེད། གསལ་བོ་ཡོད་རེད། དེ་ཚོ་གཟིགས་པ་ཡིན་ན་ང་ཚོ་ལ་ད་ལྟ་ཡིན་ན་དེའི་རེ་བ་དེ་ཡོད་ཀྱི་ཡོད་རེད། འཛམ་གླིང་ག་འདྲའི་འགྱུར་དང་མ་འགྱུར་ལས་སྟངས་ལ་མ་ལྟོས་པར་དངོས་གནས་དྲང་གནས་སོ་སོ་གི་སྙིང་སྟོབས་དེ་གསོ་ཐུབ་པ། མི་རིགས་ཀྱི་མཐུན་སྒྲིལ་དང་མི་རིགས་ཀྱི་ལུགས་སྲོལ་དེ་དངོས་གནས་དྲང་གནས་སེམས་ཁོང་ནས་ཉར་ཐུབ་པ་ཡིན་ན། ང་ཚོ་100%ཐམ་པ་སྔ་མ་ནང་བཞིན་གྱི་མདའ་དང་མདུང་གི་ཁུར་མ་དགོས་པ་ཡིན་ན། གང་ལྟར་ང་ཚོ་ལ་ལམ་ཁ་ཅིག་100%དེ་ཡོད་རེད། ཡོད་ཀྱི་ཡོད་རེད། ཨོ་དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་མེད་དུ་མི་རུང་བ་དེ་ཆིག་སྒྲིལ་དང་མཐུན་ལམ། མཉམ་འབྲེལ་ཟེར་ཡ་དེ་རེད། དཔུང་མཉམ་གཤིབ་ཟེར་ཡ་དེ་རེད། ཨོ་དེ་ཡིན་དུས་དེ་ཚོའི་ཕྱོགས་ལ་ང་ཚོ་སྤུན་ཟླ་ཚང་མས་ད་དངོས་གནས་དྲང་གནས་ད་འདྲ་མི་འདྲ། ཉག་ཕྲ་ཉག་ཕྲ། དགོས་མི་དགོས། འདྲ་མི་འདྲ་གསུང་གི་མ་བསྡད། དངོས་གནས་དྲང་གནས། སོ་སོ་དངོས་གནས་དྲང་གནས་དཔུང་མཉམ་གཤིབ་བྱ་འདོད་ན་དཔུང་མཉམ་གཤིབ་བྱ་རོགས་བྱེད། བྱ་འདོད་མེད་ན་སོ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 ་ནས་ཁྱིམ་ཚང་ཡག་པོ་སྐྱོང་འདུག་རོགས་བྱེད། ད་འདྲ་མི་འདྲ་སྐད་ཆ་བཤད་མ་ཡོང་། ངས་དེ་སེམས་གཏིང་ནས་བཤད་ཀྱི་ཡོད། དེ་གཅིག་རེད། ད་ལྟ་མ་གཞི་ང་ཚོ་ད་ལྟ་འདི་མུ་མཐུད་དུ་སོང་བ་ཡིན་ན་ང་ཚོ་ཛ་དྲག་པོ་ཞེ་པོ་རེད་འདུག་དངོས་གནས་དྲང་གནས་རེད་འདུག་བོད་ནང་ཁུལ་ཛ་དྲག་པོ་ཞེ་པོ་རེད་འདུག་ཁྱོད་ཚོ་བོད་ནང་ལོགས་ལ་ཕར་ཅིག་འབྲེལ་བ་ཡོད་མཁན་ཅིག་ཡོད་པ་ཡིན་ན། ཡོད་མཁན་ཡོད་ན་ཅིག་ལྟ་ད། གཟིགས་ད། ང་ཚོ་འདི་བོད་ནང་ལོགས་ལ་དེ་རིང་ཁ་སང་ད་དེ་རིང་ཁ་སང་ཟེར་རྒྱུ་ཡོད་མ་རེད། ད་སྔོན་མ་ནས་རེད། ཡིན་ན་ཡང་མི་སེར་གི་དེ་རིང་ཁ་སང་དངོས་གནས་དྲང་གནས་བོད་སྤྱི་ཚོགས་ནང་དུས་སུ་འབུར་དུ་ཐོན་མཁན། བོད་སྤྱི་ཚོགས་ཀྱི་སྣེ་ཁྲིད་ཐུབ་མཁན། རྣམ་དཔྱོད་ཡ་དང་ཤེས་ཡོན་པ་ལག་ཤེས་ཅན་ཚང་མ་གཅིག་མཐུན་གཉིས་མཐུན་བྱས་ནས་འཛིན་ཚར་གི་ཡོད་རེད་ད། མེད་པ་བཟོ་ཚར་གི་ཡོད་རེད་ད། དེ་དངོས་ཡོད་གནས་ཚུལ་རེད་ད། ང་ཚོ་སྤོ་ཤོ་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་གཅིག་རེད། གཉིས་ནས་བཙན་བྱོལ་སྤྱི་ཚོགས་ནང་ནས། ང་རང་ལྟ་བུ་ལ་མཚོན་པ་ཡིན་ན་སྔོན་མ་ལོ་10་ཐམ་པ་སྔོན་ལྟ་བུ་ལ་བཙན་བྱོལ་སྤྱི་ཚོགས་ནང་འཇོན་པོ་འདྲ་བོ་ཤེས་ཡོན་པ་རྩ་བ་ཉིད་མེད་གི་བསམ་སོང་། ཡིན་ན་དེང་སང་འདི་གི་ཕར་བལྟས་ཡོང་དུས་ང་ཚོའི་སྤྱི་ཚོགས་ནང་ནས་ཤེས་ཡོན་པ། འཇོན་ཐང་ཅན། རྣམ་དཔྱོད་ཅན། ལག་ཤེས་ཅན་མང་པོ་རེད། ཡིན་ན་ཡང་ང་ཚོ་ཆིག་སྒྲིལ་མེད་པའི་རྐྱེན་གྱིས་ཁོ་ཚོ་ཚང་མ་སོ་སོའི་སོ་ནས་བསྡད་བསྡད་ཡ་མ་གཏོགས་ཀྱི་སྤྱི་ཚོགས་ནང་ཚུར་ལག་པ་བྱུང་མི་ཡོང་ག། སྤྱི་ཚོགས་ནང་ཕར་ཉམས་ཞིབ་བྱ་ཁ་མི་ཉན་གི་མོ། འདི་གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ལ་ཕར་ཉམས་ཞིབ་བྱས་པ་ན་སོ་སོའི་མི་ཚེའི་རིན་ཐང་དང་། སོ་སོ་གི་འཚོ་བའི་བདེ་སྐྱིད་ལ་གནོད་གི་བསམ་ནས་ཡོང་ཐུབ་ཀྱི་ཡོད་མ་རེད་དེ། གལ་སྲིད་ང་ཚོའི་སྤྱི་ཚོགས་འདི་མཉམ་རུབ་དང་མཐུན་སྒྲིལ་ཕན་ཚུན་ཡིད་ཆེས་དང་རིན་ཐང་སྤྲོད་ཐུབ་མཁན་གྱི་སྤྱི་ཚོགས་ཅིག་ཡིན་པ་ཡིན་ན་ཁོ་ཚོ་ཡོང་མི་དགོས་ཟེར་ན་ཡོང་གི་རེད། དེ་ངེས་པར་དུ་ང་ཚོས་ཐུགས་ལ་ཉར་དགོས་པ་ཅིག་རེད་འདུག། འོ་དེ་གཅིག་རེད། གཉིས་ནས་ད་ང་ཚོ་མུ་མཐུད་དུ་དེ་འདྲ་ཅིག་སོང་བ་ཡིན་ན་ད་ངས་ཁ་སང་བདུན་ཕྲག་གཅིག་གཉིས་ཐོག་ནས་དངོས་གནས་བསམ་ཤེས་འདྲ་བོ་ཅིག་བཏང་ནས། ཅིག་དེ་ཡོང་དུས་ད་ངོ་མ་རྒྱལ་བ་སྐུ་ཕྲེང་13པ་སྐབས་དེ་ད་ག་ནང་བཞིན་ང་ཚོ་ད་འདི་དེང་སང་གི་སྤྱི་ཚོགས་འདི་ད་ག་ནང་བཞིན་བྱུང་ཡོད་གི། དེའི་གཞུག་ནས་རྒྱལ་བ་འདི་པཎ་ཆེན་སྐུ་ཕྲེང་9པའི་སྐུ་ཚེ་གི་སྨད་སྐབས་ནས། ད་ག་ནང་བཞིན་ཡང་འདིའི་གནས་བབ་འདི་འདྲ་བོ་འདྲ་བོ་ཅིག་བྱུང་ཡོད་གི། འདི་ཚོ་ཚང་མ་བསྡུར་བ་ཡིན་དུས་མཚམས་མཚམས་དངོས་གནས་དྲང་ནས་ག་རེ་ཟེར་དགོས། སེམས་འཚབ་སྐྱེ་དགོས་པ་འདྲ་བོ་ཅིག་དང་། ག་རེ་ཟེར་དགོས། བློ་ཕམ་བྱུང་དགོས་པ་འདྲ་བོ་ཅིག་ཡོང་གི་འདུག། ད་རྒྱལ་བ་སྐུ་ཕྲེང་13པའི་སྐབས་ལྟ་བུའི་ཁོ་བྱས་པ་ཡིན་ན་དངོས་གནས་དཀའ་ལས་ག་འདྲ་རྒྱག་འདུག། ཁྱོད་དེ་ཚོ་ལ་ཕར་གཟིགས་ད། ད་དེའི་རྙོག་དྲ་ལངས་གི་འདུག་ཉོ་རིགས་དང་། ད་ང་དང་ཁོ་གཉིས་ཤོད་དང་དེའི་ཤོད་ཟེར་མཁན་གི་རིགས་དེ་ཚོ་གི་ད་རྒྱལ་བ་སྐུ་ཕྲེང་བཅུ་ད་མོ་མོ་ལྟ་མ་ཐུབ་རུང་རྒྱལ་བ་སྐུ་ཕྲེང་13པ་གི་མཛད་རྣམ་དེ་ཚོ་ལ་ཕར་ཅིག་ལྟ་ད་ལོ་རྒྱུས་དེ་ཚོ་ལ། པཎ་ཆེན་སྐུ་ཕྲེང་9པའི་གི་ལོ་རྒྱུས་དེ་ཚོ་ལ་ཕར་དངོས་གནས་སེམས་བློ་རུ་གཏད་ནས་ཅིག་གཟིགས་ད། ད་གཟིགས་ད་དངོས་གནས་དྲང་ནས་ཁྱོད་སེམས་ལ་ཅིག་འབབ་རྒྱུ་ཡོད་རེད། ད་གལ་སྲིད་དེའི་སེམས་ལ་ཅིག་འགུལ་སྐྱོད་ཐེབས་མ་ཐུབ་པ་ཡིན་དུས་ད་ཕལ་ཆེར་དེ་སུ་སོ་སོ་ད་ཀླད་པ་ལ་དེ་སུ་ཅུང་ཤོག་ལས་གི་བཟོ་འདྲ་བོ་ཅིག་ཡོད་གི་ཡོད་རྒྱུ་མ་གཏོགས་གི་ད་མི་ཐེབས་སྟངས་སུ་ཡོད་མ་རེད་ད། ད་རེ་རེ་ཞུ་གི་བསྡད་ན་ང་ཚོ་ཆུ་ཚོད་འདྲ་བོ་དེ་འདྲའི་མང་པོ་ཞིག་འཕྲོ་བརླག་གཏོང་ཡོང་གི་འདུག། ད་པཎ་ཆེན་སྐུ་ཕྲེང་9པ་དེ་ཚོ་བོད་མི་རིགས་ལ་བཅངས་པའི་ལྷག་བསམ་དང་སྙིང་སྟོབས་དེ་ཚོ་ལ་ཅིག་གཟིགས་ད། དངོས་གནས་དྲང་ནས་སེམས་ཁོང་ནས་སྙིང་འབར་མཁན་འདྲ་བོ་ཅིག་འཇིག་གི་འདུག། དངོས་གནས་འཇིག་གི་འདུག་ད། ཡིན་ར་ཡང་ང་ཚོ་མི་གཅིག་གཉིས་སུ་གི་ལས་གཏོང་ཡ་ཅོ་ཡོད་མ་རེད་བ། ཀི་ནས་གཞུང་གི་ཆི་འདྲ་བཏང་ནས་ཆུ་མགོ་ནས་དངོས་གནས་དྲང་ནས་དང་པོ་བཅའ་ཉིན་འདྲ་བོ་དང་སྣེ་ཁྲིད་ཉིན་བརྟན་པོ་ཅིག་མེད་པ་ཡིན་ན་ང་ཚོ་གང་ཟག་གཅིག་གཉིས་སུ་གི་ལས་གཏོང་ཡ་ཅོ་ཡོད་མ་རེད། ཨོ་དེ་ཡིན་དུས་འདི་ཚོ་ཚང་མའི་ལོ་རྒྱུས་དང་འདི་ཚོ་ཚང་མའི་རེ་སྐུལ། འདི་ཚོ་ཚང་མའི་ཚེ་སྲོག་གི་དངོས་གནས་དྲང་ནས་འབོད་སྒྲ་དེ་ལ་ང་ཚོ་ངེས་པར་དུ་ད་ཐུགས་སྣང་གིས་བཞག་ནས་ཨ་ནི་དེ་ལ་རིན་ཐང་ཅིག་སྤྲད་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དངོས་ཡོད་གནས་ཚུལ་གལ་ཆེན་པོ་རེད། དེ་མ་ཡིན་པ་ང་ཚོ་འདི་ནས་ཀྱི་སྤྱི་ཚོགས་ཆུང་ཆུང་སུ་ཡར་ཁྲིད་མར་ཁྲིད་འདྲ་བོ་ཅིག་བསྡད། བོད་ནང་ཁུལ་ནས་མི་མང་མང་པོ་ཞིག་གིས་ང་ཚོ་ལ་ཀྱི་རེ་བ་འདྲ་བོ་བཅངས། ཕར་ཕྱོགས་རེ་བ་གཏོང་སའི་རྒྱ་ང་ཚོ་འདི་ནས་ཆུ་ཚོད་འཕྲོ་བརླག་བཏང་དེ་གི་བསྡད་པ་ན་དངོས་གནས་དྲང་ནས་བློ་ཕམ་པ་རེད་བ། བློ་ཕམ་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ན་བློ་ཕམ་གི་རེད་བ། དངོས་གནས་དྲང་བློ་ཕམ་གི་རེད། དེ་བློ་ཕམ་པ་མ་ཟད་དངོས་གནས་དྲང་ནས་ང་ཚོ་ནམ་རྒྱུན་གཞོན་སྐྱེས་སྙིང་སྟོབས་ཅན་ཤེས་ཡོན་པ་ལྷག་བསམ་ཅན་དེ་ཚོ་སྤྱི་ཚོགས་ནང་ཚུར་ཉམས་ཞིབ་བྱ་གི་མ་རེད་བ། ཅི་བྱ་འདོད་ཡོད་མ་རེད། དེ་བྱམས་སེམས་ལ་ཁ་ཡོད་མ་རེད། དེ་ཡིན་དུས་དངོས་གནས་དྲང་ནས་ང་ཚོ་མི་རབས་གསར་བའི་སྙིང་སྟོབས་ཅན་མི་རབས་གསར་བའི་རྣམ་དཔྱོད་ཤེས་ཡོན་པ་དེ་ཚོ་དངོས་གནས་དྲང་ནས་བཙན་བྱོལ་གཞུང་གི་སྣེ་ཁྲིད་ནས་སྲུང་སྐྱོབ་བྱེད་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དཔེ་མི་སྲིད་པ་གལ་ཆེན་པོ་རེད། འདི་ཚོའི་སྒང་ལ་ད་ང་ཚོ་གཞུང་མང་གཉིས་ཀྱིས་བསམ་བློ་གཏོང་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ད་དེ་ལ་རན་འདུག་དེ་ལ་རན་འདུག་ངས་དེ་བསམ་གི་ཡོད། དེ་གཅིག་རེད། གཉིས་ནས་ང་ཚོ་ང་ཚོ་གི་དེ་བཤད་གི་རེད། རྒྱལ་བ་རིན་པོ་ཆེ་གི་མང་གཙོ་གསོལ་རས་གནང་ཡོད་རེད་ཟེར། ང་ཚོ་དེ་ན་གཞུང་མང་གཉིས་ཀྱིས་གི་དེ་ཁ་གྲག་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བ་ནང་བཞིན་གི་ང་ཚོ་གསོལ་རས་ནང་བཞིན་གི་མང་གཙོ་དེ་བེད་སྤྱོད་གཏོང་འགྲོ་གི་ཡོད་རེད། གསོལ་རས་གི་ངོ་བོ་ནང་བཞིན། དེ་རྦད་དེ་ནོར་འཁྲུལ་བསམ་གི་ཡོད་ངས། དངོས་གནས་ནོར་འཁྲུལ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་རྩོད་མ་དགོས་པའི་གི་ང་ཚོ་ལ་དང་བླངས་སྒོ་ནས་མང་གཙོ་གི་ལམ་སྲོལ་ཅིག་སྤྲད་ཡོད་རེད། མང་གཙོ་གི་ཐབས་ལམ་གྱི་མང་གཙོ་གི་ད་ག་རེ་ཟེར་དགོས་གཞི་ལམ་གྱི་ང་ཚོ་ལ་མི་རིགས་ལ་སོ་སོ་མི་རིགས་ལ་སྤྲད་ཡོད་རེད། ད་སྤྲད་ཡོད་པ་འདི་ཡིན་དུས་ད་དེ་ཡིག་ཆ་འདྲ་བོ་ངོ་མ་རེད། ད་མང་གཙོ་ཟེར་ཡ་དེ་ཡིག་ཆ་འདྲ་བོ་དང་ཡང་མིན་ན་སྲིད་བྱུས་འདྲ་བོ་དེ་འདྲ་མ་རེད་བ། མང་གཙོ་ཟེར་ཡ་དེ་གང་ཟག་རེ་རེ་གི་སེམས་ཁམས་དང་འཚོ་བ་ལ་འབྲེལ་བ་ཡོད་རེད་བ། འོ་དེ་ཡིན་དུས་ང་ཚོ་ངེས་པར་དུ་མང་གཙོ་གི་རིན་ཐང་དང་མང་གཙོ་གི་གཞི་རྩའི་ལྟ་གྲུབ་དེ་ཧ་གོ་དགོས་ཀྱི་ཡོད་ར། མང་གཙོ་གི་དངོས་གནས་དྲང་གནས་ཁྱོད་མང་གཙོ་ལག་བསྟར་བྱེད་མཁན་ཅིག་ཡིན་དུས། མི་གཞན་པ་གི་བསམ་ཚུལ་དང་མི་གཞན་པའི་གི་ལྟ་གྲུབ་ལ་དུས་ནམ་ཡང་ཁྱོད་གུས་བཀུར་དང་ཨ་ནི་བསམ་ཤེས་གཏོང་གི་རེད། དེ་མ་ཟད་འགྲོ་བ་མིའི་གཞི་རྩའི་རིན་ཐང་ལ་ཁྱོད་དུས་ནམ་ཡང་གུས་བཀུར་དང་བསམ་ཤེས་གཏོང་གི་རེད། དེ་གཏོང་མི་ཤེས་མཁན་གྱི། དེ་ལ་དངོས་གནས་དྲང་གནས་ག་རེ་ཟེར་དགོས་རིན་ཐང་སྤྲོད་མི་ཐུབ་མཁན་ཅིག་ཡིན་དུས་ཁྱོད་མང་གཙོ་ཟེར་དེ་རྩ་བ་ཉིད་ནས་མགོ་ཚོས་ཀྱི་ཡོད་མ་རེད། དེ་མགོ་མ་ཚོས་ཡིན་དུས་རང་བཞིན་གྱི་མང་གཙོ་ཟེར་ཡ་དེ་ཁྱོད་ཆོས་ལུགས་ཀྱི་དད་པའི་རང་བཞིན་ངོ་བོ་ཆགས་འགྲོ་གི་རེད་ད། ད་ད་ལྟ་གི་མང་གཙོ་ཟེར་བའི་སྲིད་བྱུས་དེ་སོ་སོའི་དད་པའི་ངོ་བོ་འདྲ་བོ་ཅིག་ཆགས་སོང་བ་ན་ སྤྱི་ཚོགས་དེ་ལ་དཔེ་གནོད་ཀྱི་ཡོད་ར། དེ་དཔེ་གནོད་ཀྱི་རེད། དེ་ཉེན་ཁ་ཆེན་པོ་བཟོ་སྲིད་ཀྱི་རེད། ཅི་ཞེ་ན། ཨོ་དེ་ཡིན་ཏེ་ད་ང་ཚོ་ཚང་མ་དངོས་གནས་དྲང་གནས་འདི་འདྲས་ཀྱི་དུས་རབས་21པའི་སྤྱི་ཚོགས་ནང་གི་བྱུང་ཡིན། ད་ལས་དང་བསོད་ནམས་ག་རེ་དག་པོ་ཡིན་ན་ནུབ་ཕྱོགས་པའི་གི་རང་དབང་ལུང་པའི་མང་གཙོ་ལུང་པའི་སྤྱི་ཚོགས་ནང་འཚར་ལོངས་འདྲ་བོ་བྱུང་ཡིན། ད་གང་ལ་གང་འཚམ་གྱི་གོ་ཡི་ཐོས་ཡི་མཐོང་དེ་བྱ་གི་ཡོད་རེད་བ། དེ་བྱས་དུས་ད་དེ་ཚོ་ང་ཚོ་ངེས་པར་དུ་བེད་སྤྱོད་གཏོང་དགོས་རེད་བ། དེ་ནང་ནས་ལག་ཆ་ག་རེ་ཡིན་པ་དེ་ང་ཚོ་བེད་སྤྱོད་གཏོང་། སོ་སོའི་སྤྱི་ཚོགས་དངོས་གནས་དྲང་གནས་ད་ལྟ་ལྷག་བསྡད་པ་འདི་ལ་བེད་སྤྱོད་གཏོང་ཨེ་ཐུབ་ལྟ་དགོས་ར། བཀོལ་སྤྱོད་བྱེད་ཨེ་ཐུབ་ལྟ་དགོས་ར། ད་དེ་མ་བྱས་པ་ད་རུང་དངོས་གནས་དྲང་གནས་ཕུ་ནས་གྲོང་གསེབ་གྲོང་ནག་ཅིག་གི་སྐད་ཆ་འདྲ་བོ་ཅིག་བཤད་བསྡད་པ་ཡིན་ན་དངོས་གནས་དྲང་གནས་བློ་ཕམ་པ་རེད་བ། ཁྱེད་གཉིས་ངོ་མ་བོད་ནང་ལོགས་ཀྱི་མཁས་པ་ཟིག་གིས་དེ་འདྲ་གསུངས་འདུག་བཙན་བྱོལ་ནང་གི་གཞོན་སྐྱེས་དེ་ཚོ་ཕྱི་རྒྱལ་རང་དབང་ལུང་པ་སྤྱི་ཚོགས་ནང་ནས་གནས་པ་དེ་ཚོ། དངོས་གནས་དྲང་གནས་བློ་ཕམ་པ་རེད། ཆུ་ཚོད་འཕྲོ་བརླག་བཏང་སྟངས་རེད། རང་དབང་ལུང་པའི་སྤྱི་ཚོགས་ནང་གནས་འདི་ལས་འདྲ་བོ་རེད་མི་འདུག་ཟེར་ནས་དེ་འདྲས་ཀྱི་བོད་ནང་ལ་བཀའ་སློབ་གནང་མཁན་རེ་གཉིས་ཀྱང་བྱུང་གི་འདུག་དངོས་ཡོད་གནས་ཚུལ་རེད་འདུག་ངོ་ཚ་དངོས་གནས་དྲང་གནས་ངོ་ཚ་དགོས་པ་ཅིག་རེད་འདུག་ངོ་ཚ་དགོས་པ་ཅིག་རེད་འདུག་ལྷག་པར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས། རྗེས་འཇུག་པ་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ག་རེ་ཟེར་བསླབ་བྱ་ལམ་སྟོན་འོག་ནས་འདེད་མཁན་གྱི་མི་རིགས་ཅིག་ཡིན་ཟེར་བ་ན་འཛམ་གླིང་མི་མང་ལ་བརྩི་དགོས་པ་དེ་ངོ་ཚ་ཤོས་འདྲ་བོ་ཅིག་རེད་འདུག་ཨོ་དེ་ཡིན་དུས་ངས་དངོས་གནས་དྲང་གནས་སེམས་གཏིང་ནས་སྙིང་ཐག་པ་ནས་རེ་བ་ཞུ་གི་ཡོད། ད་ང་ཚོ་དངོས་གནས་དྲང་གནས་ཆོལ་ཁ་ཆོས་ལུགས་ཀྱི་བསམ་བློ་ཟེར་ཡ་འདྲ་བོ་དང་། དེ་མོ་ཁྱོད་དང་ང་དང་ཁྱོད་ཚོགས་པ་ངའི་ཚོགས་པ་ཟེར་གི་བསམ་བློ་གི་དེ་ག་རེ་ཟེར་དགོས། ཕར་བ་དེ་ཚོ་ཕར་གཡུགས་ནས། དངོས་གནས་དྲང་གནས་སོ་སོ་བོད་པ་ཅིག་ཡིན་བསམ་པའི་གི་མཛུབ་ལྔ་བོ་མཉམ་དུ་བཅངས་ནས་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་བརྩི་དགོས་དེ་ད་དངོས་གནས་དྲང་གནས་དེ་ལ་རན་འདུག་དེ་དེ་ལ་རན་པ་མ་ཚད་ཡང་ན་ཛ་དྲག་གི་ངོ་བོ་ངེས་པར་དུ་ཆགས་བསྡད་ཡོད་གི། དེ་འདི་ང་ཚོ་ཚང་མ་དེའི་སྒང་ལ་ངེས་པར་དུ་བསམ་བློ་ནན་པོ་ཅིག་གཏོང་དགོས་དེ་ད་དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད། ཨོ་དེ་ཅིག་ཞུས་ན་བསམས་སོང་། ཨོ་དེ་ཡིན་དུས་དེ་གཅིག་རེད། གཉིས་ནས་སོ་སོའི་རེ་སྐུལ་དེ་ང་ཚོའི་བཙན་བྱོལ་གཞུང་གི་གཞུང་ཞབས་པ་རྣམ་པ་དང་བཙན་བྱོལ་སྤྱི་ཚོགས་ནང་གི་ཤེས་ཡོན་པ་དང་། ཨ་ནི་ད་ག་རེ་ཟེར་དགོས། འཇོན་ཐང་ཅན་གྱི་མི་སྣ་དེ་ཚོ་ལ་རེ་སྐུལ་ཚིག་གཉིས་ཅིག་ཞུས་ན་བསམས་སོང་། ད་ང་ཚོའི་བཙན་བྱོལ་གཞུང་ཟེར་ཡ་དེ་ང་ཚོ་དམག་འདྲ་ཐོན་ན། དེ་གི་དམག་དཔུང་འདྲ་བོ་དེ་བཙན་བྱོལ་གཞུང་དེ་ཆགས་བསྡད་ཡོད་རེད། ང་ཚོ་གཞུང་དེ་ཆགས་བསྡད་ཡོད་རེད། ང་ཚོ་འདི་དམག་མི་འདྲ་བོ་ཆགས་བསྡད་ཡོད་རེད། དེའི་ནང་ནས་ང་ཚོ་ཤེས་ཡོན་པ་དང་རྣམ་དཔྱོད་ཅན། དེ་མ་ཡིན་པ་འཇོན་ཐང་ཡོད་དེ་རུ་ཚོ་དངོས་གནས་དྲང་གནས་དཔའ་ཐུལ་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་ངོ་མ་རྒྱལ་པོ་སྲོང་བཙན་གྱི་མི་འདི་ཁྲི་སྲོང་ལྡེ་བཙན་སྐབས་ཀྱི་དཔའ་ཐུལ་འདྲ་བོ་ཆགས་བསྡད་ཡོད་རེད། ད་ནང་བློན་འདྲ་བོ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ཚང་མས་ངེས་པར་དུ་ང་ཚོ་སྣེ་ཁྲིད་ཐུབ་དགོས་རེད། སྣེ་དེ་ཡང་དངོས་གནས་དྲང་གནས་ད་ཅིག་ག་རེ་ཟེར་དགོས། ང་ཚོ་གི་དཔའ་མགོ་གི་ངོ་བོ་ནང་བཞིན་དང་ང་ཚོ་གི་གཙང་མོ་གི་ཚོགས་པ་གི་ནང་བཞིན་ཅི་ཙམ་མ་ཡིན་པ། དངོས་གནས་དྲང་གནས་ང་ཚོ་མི་རིགས་གཅིག་གི་འཐབ་རྩོད་རྩོད་མཁན། བདེན་པ་རྩོད་མཁན། ང་ཚོ་བཙན་པོ་གི་གདུང་རྒྱུད་སླར་གསོ་བྱེད་མཁན་གི་ད་ཚོགས་པ་ཅིག་ཡིན་བསམ་པའི་ཐོག་ནས་ང་ཚོ་སྣེ་ཁྲིད་དགོས་གི་རེད་མ་གཏོགས་གི། ད་ང་ཚོ་དངོས་གནས་དྲང་གནས་ཉི་མ་འགྲོ་ཐང་དང་ང་ཚོ་ཕ་ཡུལ་ནས་བཤད་ཐབས་དེ་འདྲ་ཅིག་ཡོད་རེད། བཤད་རྒྱུ་ཉི་མ་འགྲོ་ཐང་ཐང་རྐང་ཐབས་ཟེར་གྱི་ཡོད་རེད། དེ་མོ་ཅིག་སོང་བ་ཡིན་ན་ད་དངོས་གནས་དྲང་གནས་ཁྱོན་ནས་ཡག་པོ་མི་འདུག་ཨ་ནི་གཞུང་ཞབས་པ་རྣམ་པ་སུ་ཡིན་རུང་། སྣེ་ཁྲིད་མཁན་སུ་ཡིན་ནའང་སོ་སོ་དངོས་གནས་རང་ཐག་རང་གཅོད་སྒོ་ནས་ཅིག་འགྲོ་ཐུབ་ད་ད། རང་ཐག་རང་གཅོད། ད་དེའི་ནང་ཡང་རྒྱལ་བ་རིན་པོ་ཆེ་གི་ཅིག་གོ་ཅིག་ཟམ་གདོང་རིན་པོ་ཆེ་གི་ཉིན་གོ་ཉིན། དེ་མོ་ཏག་ཏག་སོང་བསྡད་པ་ཡིན་ན་ད་བ་གི་མ་རེད་ད། དངོས་གནས་ཡོང་ཐབས་ཡོད་མ་རེད། ཁྱོད་ལ་ང་ཚོ་སུ་དང་སུ་དང་སུ་ཡིན་རུང་རྩ་བ་ཉིད་ནས་སོ་སོ་གི་རྣམ་དཔྱོད་ཚང་མ་བེད་སྤྱོད་གཏོང་ཐུབ་ཐབས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་ང་མེད་པ་ནང་བཞིན་གི་ཁྱོད་ཚོ་གི་ལས་དོན་སྒྲུབ་རོགས་གྱིས། དཀའ་ལས་རྒྱབ་པ་ཟེར། ང་མེད་པ་ནང་བཞིན་བྱ་རོགས་གྱིས་ཟེར་ཏེ་ད་ད་རུང་ཨུ་ཚུགས་འདྲ་བོ་རྒྱག་དེ་ག་རེ་རྒྱག་ག་ད་སོ་སོ་དངོས་གནས་དྲང་གནས་ཐ་སི། དངོས་གནས་དྲང་གནས་ནུས་པ་མེད་པ་ཡིན་ན་ང་ཚོ་བཀའ་འདྲི་ཞུ་ས་ད་ལྟ་རྒྱལ་བ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་དེ་དང་དེ་མ་ཡིན་པ་གཞོན་ཤག་རྣམ་པ་ཉམས་མྱོང་པ་མང་པོ་ཞིག་ཡོད་ར། ཡིན་ན་ཡང་སོ་སོ་དངོས་གནས་དྲང་གནས་རང་ཚུགས་བརྟན་པོ། ག་རེ་ཟེར་དགོས། ག་རེ་ཟེར་དགོས། རང་ཐག་རང་གཅོད་དེ་ཡིན་དགོས་ར། དེ་ཡིན་པ་ཡིན་ན་ད་གཟོད་མང་གཙོ་ཟེར་རྒྱུ་གི་ད་སྲིད་གཞུང་དེ་དངོས་གནས་དྲང་གནས་སྤུས་དག་པོ་ཅིག་ཡོང་གི་ར། དེ་མ་གཞི་ང་ཚོའི་སྲིད་གཞུང་དེ་དངོས་གནས་དྲང་གནས་ད་ག་རེ་ཟེར་དགོས། ད་དེ་མོ་ཀྱི་ཕ་འདྲ་བོ་ཅིག་ར་ཚིག་འདྲ་བོ་ཅིག་སི་དེ་མོ་ཞིག་བསྡད་ཐུབ་པ་ཡིན་ན་ད་ཡོང་ཐབས་མེད་ཀ། མི་རྣམ་དཔྱོད་མི་འཇོན་ཐང་ཡང་དངོས་གནས་ད་མཐོང་གི་མ་རེད་བ། ཁོ་རང་གི་ད་ལ་ཅིག་ག་རེ། ད་སྲིད་སྐྱོང་གསར་བ་འདྲ་བོ་བཀའ་ཤག་གསར་བ་འདྲ་བོ་ཅིག་ཡར་ཕེབས་པ་ཡིན་ན་ཁོ་ཚོའི་རྣམ་དཔྱོད་ཁོ་ཚོ་གི་ཀླད་པ་ཚང་མ་དེ་ཆ་ཚང་བ་དེ་བེད་སྤྱོད་གཏོང་ཐུབ་ཀྱི་མ་རེད་བ། དེ་གཏོང་ཐུབ་ཀྱི་མ་རེད། དེ་གཏོང་ས་གི་ཁོར་ཡུག་ང་ཚོ་བཟོ་གི་ཡོད་མ་རེད་བ། ང་ཚོ་ཁོར་ཡུག་དེ་དད་པ་འདྲ་བོ་དང་ཆོས་ལུགས་ཀྱི་ངོ་བོ་ལ་ཕར་རྒྱག་ཡོང་གི་འདུག་བ། ང་ཚོ་ཆབ་སྲིད་ཀྱི་ཐབས་ལམ་བཙུགས་ཀྱི་རེད་བ། ང་ཚོ་དངོས་གནས་དྲང་གནས་སོ་སོ་འཐབ་རྩོད་ཀྱི་འཐབ་རྩོད་བཙུགས་ཀྱི་རེད་བ། ང་ཚོ་འཐབ་རྩོད་པ་རེད་བ། སོ་སོ་མི་རིགས་ཀྱི་དངོས་གནས་དྲང་གནས་བརླག་སོང་བའི་མི་རིགས་ཀྱི་ཤོར་སོང་བའི་གི་དེ་འཐབ་རྩོད་དེ་སླར་གསོ་བྱ་གི་ཡོད་རེད། ཨོ་དེ་ཡིན་དུས་ད་ད་རུང་ང་ཚོ་ཅིག་ག་རེ་ཟེར་དགོས། འདི་ནས་ཆོས་པ་ཕུ་ཕུ་འདྲ་བོ་ཅིག་བསྡད་བསྡད་པ་ཡིན་ན་དངོས་གནས་དྲང་གནས་ཆུ་ཚོད་འཕྲོ་བརླག་རེད། དེ་འདྲ་མ་བྱ་རོགས་གནང་། བཀའ་བློན་རྣམ་པ་སུ་ཡིན་ན། གཞུང་ཞབས་རྣམ་པ་སུ་ཡིན་ན། སོ་སོ་གི་རྣམ་དཔྱོད་སོ་སོས་བེད་སྤྱོད་གཏོང་། སོ་སོ་དངོས་གནས་དྲང་གནས་ག་རེ་ཟེར་དགོས། རང་ཐག་རང་གཅོད་ཀྱི་ཐོག་ནས་མི་མང་སྣེ་ཁྲིད་ད། སྣེ་ཁྲིད་པ་དེ་དངོས་གནས་དྲང་གནས་བརྒྱ་ཆ་ཐོག་ན་བརྒྱ་ཆ་80་ཐམ་པ་དེ་དངོས་གནས་འཐབ་རྩོད་སྒང་ལ་འགྲོ་དགོས་ཀྱི་རེད་ད། ང་ཚོ་འཐབ་རྩོད་པ་གི་ཚོགས་པ་རེད་མ་གཏོགས་གི་ཅིག་ག་རེ་ཟེར་དགོས་བ། ཅིག་གཙང་མོ་བྱ་མཁན་འདྲ་བོ་དང་ཕྱག་བྲིས་འདྲ་བོ་ཅིག་ཐེབས་རྩ་ཁང་འདྲ་བོ་མ་རེད་བ། དེའི་སྐོར་ལ་ད་ངེས་པར་དུ་ང་ཚོ་གཞུང་མང་གཉིས་ཆ་གི་ཤེས་རྒྱ་དགོས་འདུག་ད་རྒྱ་ཚིག་གི་དུས་ཚོད་ག་རེ་ཆུ་ཚོད་འདྲ་བོ་ཞིག་རང་འདུག་དངོས་གནས་དྲང་གནས་རེད་འདུག་ཨོ་དེ་ཅིག་ཞུས་ན་བསམ་སོང་། ད་ལྟ་མ་གཏོགས་ད་མི་ས་མང་པོ་མང་པོ་ཞུས་གཏོང་རྒྱུ་མེད་གི་ད། སྤྱིར་བཏང་ད་ང་ཚོ་སྐད་ཆ་མང་པོ་ཞུ་ཡ་འདུག་དེ་ཡིན་ན་ཡང་ད་མང་པོ་ཞུས་ན་ཕན་ཀྱང་མི་ཐོགས་གི་རེད་བ། ཨོ་དེ་འདི་ད་ལྟ་གི་སྐད་ཆ་འདི་འདི་ནས་བཞག་པ་ཡིན། སྐད་ཆ་དེ་ཚོ་སོང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཡིན་ད། ཅིག་ག་རེ་ཟེར་དགོས། ཡར་ཞུ་དང་ཡང་ཞུ། ཁྱོད་དང་ང་ཟེར་ཡ་གི་སྐད་ཆ་ཁྱོད་དེ་འདྲ་རྩ་བ་ཉིད་མེད་ད། དངོས་གནས་དྲང་གནས་ང་ཚོ་བོད་མི་རིགས་རེད། བོད་གངས་ཅན་པ་རེད། དངོས་གནས་དྲང་གནས་བཙན་པོ་གི་གདུང་རྒྱུད། བཙན་པོ་གི་ཁྲག་རྒྱུད་སེམས་ཁོང་ན་འཕྱུར་བཞིན་པའི་གི་མི་རབས་གསར་བ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ང་ཚོ་དངོས་གནས་དྲང་གནས་ད་ག་རེ་ཟེར་དགོས། ལངས་དགོས་ཡི་གི་དུས་ལ་རན་བསྡད་ཡོད་རེད། ད་ལངས་དགོས་དུས་ལ་རན་བསྡད་ཡོད་རེད་མ་གཏོགས་གི་ད་དངོས་གནས་ཆབ་སྲིད་འདྲ་བོ་ཅིག་ཉག་གི་ཉག་ག་ཅིག་ཁྲ་ནས་དེ་མི་བསྡད་བསྡད་པའི་གི་དུས་ཚོད་སུ་རྩ་བ་ཉིད་རེད་མི་འདུག་ཨོ་དེ་ཡིན་དུས་ད་གོང་ནས་ཞུ་བ་ཐམས་ཅད་དངོས་གནས་དྲང་གནས་སེམས་གཏིང་གི་སྐད་ཆ་ཡིན། དེ་ཡིན་དུས་ང་ཚོ་གཞུང་ཞབས་པ་ང་ཚོ་མི་མང་གི་སྣེ་ཡག་པོ་ཁྲིད་རོགས་བྱེད། མི་མང་ཡིན་ན་དངོས་གནས་དྲང་གནས་ཕན་ཚུན་གྱི་ནང་ཁུལ་ལ་མཚམས་མཚམས་འགལ་ཟླ་རེ་ཡོང་གི་རེད། དེ་ཡིན་ན་ཡང་དུས་སུ་ག་རེ་ཟེར་དགོས། བསམ་ཤེས་འདྲ་བོ་ཅིག་བཏང་། ཕན་ཚུན་གྱི་གཅིག་གིས་གུས་བཀུར་འདྲ་བོ་ཅིག་བྱེད་ད་རེད་བ། སོ་སོའི་བསམ་བློ་ནང་མ་པོའི་རྒྱུ་རྐྱེན་ལ་བརྟེན་ནས་ཁ་གཏད་བཅག་དགོས་ཀྱི་ཡོད་མ་རེད་བ། ཁྱོད་རྣམ་དཔྱོད་དང་ཕར་ཕྱོགས་རྣམ་དཔྱོད་ཡང་འདྲ་གི་མ་རེད་བ། ཁྱོད་མཐོང་ཚུལ་དང་ཕར་ཕྱོགས་ཀྱི་མཐོང་ཚུལ་ཡང་འདྲ་གི་མ་རེད་བ། དེ་མ་འདྲ་བའི་རྒྱུ་རྐྱེན་ལ་བརྟེན་ནས་མི་མང་བོ་གི་ནུས་པ་གཅིག་སྤུངས་བྱས་ན་ནུས་པ་ཐོན་གི་བཟོ་རྒྱུ་གཙོ་བོ་དེ་དེ་ཐོག་ནས་ཡོང་གི་ཡོད་ར། དེ་མ་གཞི་ཁྱོད་རྣམ་དཔྱོད་དང་མ་མཐུན་པའི་རྒྱུ་རྐྱེན་ལ་བརྟེན་ནས་ཁྱོད་ལྟ་ཚུལ་དང་མ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཤེས་ཡོད་མ་རེད་བ། དེ་ངོ་རྒོལ་བྱས་ན་དཔེ་དེ་ཁྱོད་ནོར་བ་རེད་བ། ཨོ་དེ་ཡིན་དུས་ང་ཚོ་གི་ག་རེ་ཟེར་དགོས། འདི་དྲ་ལམ་ཁ་དང་ཨ་ནི་དེ་སོ་ཤལ་མི་ཌི་ཡ་དེ་ཚོའི་ཐོག་ནས་ཀྱི་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་ཉོ། ལྟ་བ་ཆུང་ཙག་གི་ནས་སྐད་ཆ་བཤད་ཀྱི་འདུག་ཉོ་རེད། དེ་ཚོ་དུས་སུ་མཚམས་འཇོག་རོགས་བྱེད། བསམ་ཤེས་གཏོང་རོགས་བྱེད། དངོས་གནས་དྲང་གནས་ང་ཚོ་བོད་འདི་དངོས་གནས་དྲང་གནས་ད་ནུས་པ་དཔེ་སྐྱོ་བོ་ཆགས་བསྡད་ཡོད་གི། ཚང་མ་དུས་སུ་བསམ་ཤེས་གཏོང་རོགས་བྱེད། ད་ང་ཚོ་དངོས་གནས་དྲང་གནས་མི་རབས་གསར་བའི་སྙིང་སྟོབས་འདྲ་བོ་ཅིག་ཡོད་པ་ཡིན་ན་ད་ང་ཚོ་ཕར་ཚད་རེད། ད་ད་ལྟ་ཕར་མ་ཐུབ་པ་ཡིན་ན་ད་ང་ཚོ་དངོས་གནས་དྲང་གནས་ཞེ་དྲག་ག་རེ་ཟེར་དགོས། གོ་སྐབས་ཡག་པོ་ཡོད་མ་རེད་ད། ད་འཛམ་གླིང་གི་སྤྱི་ཚོགས་དང་འདི་ཚོ་རྒྱལ་སྤྱི་གི་སྤྱི་ཚོགས་འདི་ཚོ་ལ་ལྟ་ད་དཔེ་འགྱུར་བ་འགྲོ་གི་འདུག་ད་ཉེ་ཆར་འདི་ཚོ་ཐ་ན་ར་ཤི་ཡ་དང་ཨ་རི་འདི་ཚོ་གི་གཅིག་གི་མཉམ་འབྲེལ་བྱས་ནས་དེ་འདྲའི་གི་འགྱུར་བ་འགྲོ། དེ་འདྲའི་ངོ་མ་ཡོང་མི་སྲིད་པ་འདྲ་བོ་ཅིག་རེད་འདུག་རྒྱ་གར་དང་ར་ཤི་ཡ་ཨ་རི་དེ་ཚོ་ཚང་མ་རྒྱ་ནག་ལ་ཕར་ལྟ་སྟངས། ཡོ་རོབ་གི་རྒྱ་ནག་ལ་ལྟ་སྟངས། དེ་ཚོ་ཚང་མ་ལ་བལྟས་པ་ཡིན་ན་ང་ཚོ་ལ་དངོས་གནས་དྲང་གནས་ད་གོ་སྐབས་ཕུལ་དུ་བྱུང་བ་ཅིག་ཡོད་གི། ད་ནི་གོ་སྐབས་འདི་བརླག་སོང་བ་ན་གོ་སྐབས་འདི་གཅིག་བྱས་ན་ཟླ་བ་གཅིག་གཉིས་ཡང་མིན་ན་ལོ་གཅིག་གཉིས་ནང་ནས་ཡར་སྲིད་ཀྱི་རེད་ད། ཡར་སྲིད་ཀྱི་རེད། ཆབ་སྲིད་ཟེར་ཡ་དེ་དུས་ནམ་ཡང་འགྱུར་བ་འགྲོ་གི་ཡོད་ར། ད་འདི་གོ་སྐབས་འདི་བརླག་མི་ཉན་གི་མ་གཏོགས་འདི་བརླག་སོང་དུས་དངོས་གནས་དྲང་གནས་ད་བློ་ཕམ་དགོས་པ་ཅིག་རེད་འདུག་ད། ད་བློ་ཕམ་དགོས་པ་ཅིག་རེད་འདུག་དེ་ཡིན་དུས་རྣམ་པ་ཚང་མས་འདི་ཐུགས་ལ་བཞག་རོགས་གྱིས། དངོས་གནས་དྲང་གནས་ངས་སེམས་གཏིང་ནས་རེ་སྐུལ་ཞུ་གི་ཡོད། ད་དེ་རིང་ནས་ང་ཚོ་ཚང་མས་དངོས་གནས་དྲང་གནས་གཅིག་གཅིག་གི་ཕན་ཚུན་གྱི་སྤུན་ཟླ་གི་རྣམ་པ་མ་གཏོགས་གི་ང་ཚོ་འཐབ་རྩོད་གཅིག་གི་སྒང་ལ་སྐྱོད་མཁན་གྱི་སྤུན་ཟླ་མ་གཏོགས་གི་ད་ཅི་ཁྱོད་དང་ང་ཟེར་ཡ་གི་སྐད་ཆ་དེ་མ་ཡོང་རོགས་གྱིས་ཟེར་ཡ་གི་སེམས་གཏིང་ནས་རེ་བ་ཞུ་གི་ཡོད། ཨ་ནི་རྣམ་པ་ཐམས་ཅད་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨོ་བདེ་མོ།